བོད་ཀྱི་གཞོན་ནུ་ལྷན་ཚོགས་ནི་ཕྱི་ལོ་1970་ཟླ་10་པའི་ཚེས་7་ཉིན་དབུ་བརྙེས་པ་དང་། བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དེ་ཆགས་ཀྱི་ཡོད། ཕྱི་ལོ་2020་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་50་འཁོར་ཡོད་པ་དང་། དུས་ཡུན་དེའི་རིང་ཚོགས་པ་དེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྤྱི་ཚོགས་ཞབས་ཞུའི་ལས་དོན་གལ་ཆེ་མང་པོ་ཞིག་སྒྲུབ་བཞིན་པའི་ཁོངས་ལས་གཉིས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་བསྩལ་བའི་སྐབས། ཆོས་ཞུ་བ་རྣམས་ལ་ཞབས་ཞུ་སྒྲུབ་མཁན་གཙོ་གྲས་ཤིག་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཆགས་ཀྱི་ཡོད། ཕྱི་ལོ་2020་ལོའི་འགོ་སྟོད་ནས་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་རིམས་ཀྱི་ཛ་དྲག་གནས་སྐབས་སུ། བོད་མི་འདུས་སྡོད་ས་གནས་ཁག་ཏུ་གཞོན་ནུ་ལྷན་ཚོགས་ཀྱིས་མ་སྐུལ་དང་བླངས་ཐོག་ནས་བོད་མི་ནད་པ་རྣམས་དང་། དེ་བཞིན་འཚོ་བའི་དཀའ་ངལ་འཕྲད་མཁན་མང་པོ་ཞིག་ལ་རོགས་སྐྱོར་གནང་ཡོད་པ་རེད། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་དེ་སྔ་1970་ཟླ་བ་10་པའི་གི་ཚེས་7་ཉིན་ཀ་སྐབས་དེའི་སྐབས་ཀྱི་བོད་པའི་གི་གཞོན་སྐྱེས་འདབ་གཤོག་གཉིས་ལྡན་ཁག་བཞི་དང་། སྐབས་དེའི་སྐབས་ཀྱི་ཨ་ནི་གོ་སྒྲིག་ཚོགས་ཆུང་ཐུན་མོང་གི་ཐོག་ནས་ཀྱི་བཞུགས་སྒར་རྡ་རམ་ས་ལ་ཚོགས་འདུ་ཞིག་སྐོང་ཚོགས་བྱས། ཚོགས་འདུ་དེའི་སྐབས་ལ་ད་ཕྱོགས་མཐའ་ཁག་ས་གནས་མང་པོ་ནས་ང་རང་ཚོའི་བོད་རིགས་གཞོན་སྐྱེས་300་ཡར་ཅིག་གང་ཅིའི་འདུ་འཛོམས་གནང་བྱས་ནས། བོད་མིའི་བསྟན་སྲིད་མི་རིགས་དང་ལྷག་པར་དུ་འཐབ་རྩོད་ཀྱི་ཐོག་ལ་གཞོན་སྐྱེས་ཀྱི་ཐོག་ནས་འགན་ག་རེ་འཁྱེར་དགོས་རེད། ནུས་པ་ག་རེ་སྤུངས་དགོས་རེད་ཟེར་དེ་འདྲས་ཀྱི་ཚོགས་འདུ་ཅིག་སྐོང་ཚོགས་གནང་། ཚོགས་འདུ་དེའི་སྐབས་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྔ་ཕྱི་ཐེངས་གསུམ་ཞབས་ཀྱིས་བཅགས་བྱས་ནས། ཡིན་དུས་ཚོགས་འདུ་གི་ཉིན་མཐའ་མ་དེ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བཟང་ག་རེ་བསྩལ་ཡོད་ཟེར་ན། ད་དེ་རིང་འདིར་རྣམ་པ་ཚོ་ཕྱོགས་མཐའ་ཁག་མང་པོ་ཅིག་ཅིག་ནས་ས་གནས་ས་ཐོག་ཚུར་ཕེབས་ཡོད་རེད། ཡིན་དུས་ཙམ་པ་ཚོགས་འདུ་འདི་གྲུབ་པའི་རྗེས་ལ་ས་གནས་ས་ཐོག་ཡར་འཁོར་བའི་རྗེས་ལ་སྒྲིག་འཛུགས་རང་བཞིན་ལྡན་པའི་གི་ཚོགས་པ་ཞིག་བཙུགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞེས་བྱས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་མངགས་ལམ་སྟོན་དང་། སྐབས་དེའི་སྐབས་ཀྱི་ང་རང་ཚོའི་གི་གཞུང་འཛིན་བོད་གཞུང་གི་དབུ་ལས་རྣམ་པ་ཚོས་ཀྱི་རྒྱབ་སྐྱོར་བརྟེན་བྱས་ནས། ད་བོད་གཞོན་ལྷན་ཚོགས་སྒྲིག་འཛུགས་འདི་ཐོག་མ་དབུ་བརྙེས་དེ་1970་ཟླ་བ་10་པའི་ཚེས་7་ཉིན་ཀ་ལ་དབུ་བརྙེས་པ་རེད། ཡིན་དུས་ཙམ་པ་འདི་ནས་དབུ་བརྙེས་པ་ནས་བྱས་ནས་ད་ལྟའི་བར་དུ་ད་ལོ་རབས་51་འགྲོ་གི་ཡོད་རེད། ཡིན་དུས་ལོ་ལྟར་སྒྲིག་གཞི་དགོངས་དོན་བྱས་བྱས་ནས་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་འཛིན་ལྷན་ཚོགས་དང་ལོ་གསུམ་རེ་གི་མཚམས་སུ་ཚོགས་ཆེན། དེ་ཡང་1974་ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་གཏན་འབེབས་བྱས་བྱས་ནས་ད་སྒྲིག་གཞི་རང་ཡོད་པའི་གི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། ཡིན་དུས་ཆ་ལ་ད་ལྟའི་ཆ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཁག་89་དང་ཚོགས་མི་ཐོ་འགོད་ཡོད་པ་དེ་ཚོགས་མི་38000་ཅིག་ཆགས་བྱས་ནས། ད་གང་ཅི་ང་རང་ཚོའི་བཙན་བྱོལ་ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཤིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཡིན་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་གཙོ་བོ་དེ་ཨ་ནི་དམིགས་ཡུལ་འབྲུ་དོན་གཞི་བཞག་གི་ཐོག་ནས་ཀྱི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་རེད། ཡིན་དུས་དམིགས་ཡུལ་འབྲུ་དོན་དོན་ཚན་བཞི་དེ། དང་པོ་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་བཞིན་སྒྲུབ་བྱས་ནས་ཨ་ནི་ཅིག་བཀའ་བརྩི་དང་ལེན་ཞུ་ཡ་དེ་རེད། གཉིས་པ་དེ་བོད་པའི་གི་ནང་ལོགས་ལ་ཨ་ནི་ང་རང་ཚོའི་གི་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ཐོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདིའི་ནང་ལོགས་ལ་ཚོགས་མི་འཛུལ་བ་ལ་ཕོ་མོ་གི་དབྱེ་བ་དང་ནང་བཞིན་གྱི་ཆོལ་ཁ་དང་ཆོས་ལུགས་ལུང་ཚན་དང་རིགས་རུས་དང་བཅས་པ་དབྱེ་བ་མེད་པའི་ཐོག་ནས་ཀྱི་གངས་ཅན་ཆོལ་གསུམ་གཅིག་ཏུ་སྒྲིལ་བཞག་པའི་གི་སྒྲིག་འཛུགས་ཡིན་དུས་ཙམ་པ་ལ་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གཉིས་པ་འདི་ཨ་ནི་གཅིག་ང་རང་ཚོའི་ཆོལ་ཁ་གསུམ་ནང་ཁོངས་ལ་ཨ་ནི་གཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ཐོག་ལ་འབད་བརྩོན་བྱས་ཏེ་ཆགས་བསྡད་ཡོད་རེད། གསུམ་པ་འདི་ཨ་ནི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ལ་དངོས་གནས་ཅིག་ཉམས་རྒུད་འགྲོ་ལ་ཉེ་བ་བྱེད་དུས་ཙམ་པ་ལ་འདི་འདྲས་ཅིག་བྱང་ཆོས་སྤེལ་གསུམ་དང་འདི་ཉམས་པ་སླར་གསོ་བྱས་འདི་དམིགས་ཡུལ་དོན་ཚན་གསུམ་པ་དེ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་བཞི་པ་འདི་བོད་རང་བཙན་འཐབ་རྩོད་བྱེད་ཡས་དེ་རེད། ཡིན་པས་ནི་སྒྲིག་གཞིའི་ནང་ལོགས་ལ་ཁ་གསལ་གསལ་བ་འདི་སོ་སོ་གི་སྲོག་ལ་ཐུག་པ་ཡིན་པས་ནས་ཀྱི་རང་བཙན་འཐབ་རྩོད་བྱེད་ཀྱི་ཡིན་ཟེར་ཏེ་ད་ང་ཚོ་དམིགས་ཡུལ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་རང་བཙན་འཐབ་རྩོད་བྱེད་ཡས་འདི་ལོ་རྒྱུས་རང་བཞིན་གྱི་བོད་རང་བཙན་ཡིན་པ་འདི་བདག་དབང་བསྐྱར་གསོ་བྱེད་ཡས་རེད། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་དགྲ་བོ་རྒྱ་དམར་གཞུང་ལ་གང་ཅིའི་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཀྱི་ཡིད་ཆེས་མེད་པའི་ཐོག་ནས་ཀྱི་དགྲ་བོ་རྒྱ་དམར་གཞུང་འདི་ང་རང་ཚོའི་གི་ཕ་ས་ཕ་ཡུལ་འཕྲོག་མཁན་གྱི་དགྲ་བོ་ཅིག་ཡིན་དུས་ཙམ་པ་ལ་འདིའི་ཐོག་ལ་ཀྱི་ང་ཚོ་ཡིད་ཆེས་མེད་པའི་ཐོག་ནས་ཀྱི་གང་ཅིའི་རང་བཙན་འཐབ་རྩོད་བྱེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་འདིའི་ཐོག་ནས་ཚང་མས་ཀྱི་ཐོག་ནས་ད་རྒྱབ་སྐྱོར་ཡོང་ཡ་འདི། ཡང་གནད་དོན་གཉིས་པ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་རང་བཙན་རྩོད་པའི་སྐབས་ལ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གང་ཡིན་པ་འདི་ལ་གུས་བརྩི་དང་ཆེ་མཐོང་ཞུས་པའི་ཐོག་ནས་ཀྱི་ཨ་ནི་ང་ཚོ་མུ་མཐུད་ནས་རང་བཙན་བསྐྱར་གསོ་ཞིག་རང་བཙན་བསྐྱར་གསོའི་གི་ཆབ་སྲིད་ཀྱི་ལས་འགུལ་སྣ་མང་ཅིག་ད་སྤེལ་དང་སྤེལ་མུས་ཆགས་བསྡད་ཡོད་ཞུ་ཡ་ཡིན། ཡིན་དུས་དམིགས་ཡུལ་དོན་ཚན་བཞི་འདི་བཞི་པོ་འདི་གཞི་བཞག་གི་ཐོག་ནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་གཙོ་བོ་འདི་ད་ཆབ་སྲིད་ཀྱི་ལས་འགུལ་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འདས་པའི་ལོ་51་འདིའི་ནང་ལོགས་ལ་གོམ་བགྲོད་ཀྱི་ལས་འགུལ་རེད། ཞུ་གཏུག་གི་ལས་འགུལ་རེད། རྐང་འཁོར་སྐོར་སྐྱོད་རེད། སྦག་སྦག་སྐོར་སྐྱོད་རེད། གང་ཅི་གཞི་རྒྱ་ཆེ་བའི་གི་ཆབ་སྲིད་ཀྱི་ཨ་ནི་ཅིག་ནུས་པ་དང་ལྡན་པའི་གི་ལས་འགུལ་ཤུགས་ཆེན་པོ་འདི་འདྲ་མང་པོ་སྤེལ་བ་ལ་བརྟེན་བྱས་ནས་དགྲ་བོ་རྒྱ་དམར་གཞུང་གི་སྒྲིག་འཛུགས་འདི་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་རེད་ཟེར་ནས་བཤད་ཅིག་དང་། སྒྲིག་འཛུགས་འདི་ཉམས་མེད་ལ་བཏང་ཡ་ཅིག་དང་དངོས་ཤུགས་བརྒྱུད་གསུམ་གྱི་ཐབས་ཤེས་མང་པོ་བྱས་ཡོད་རེད་དེ། ཡིན་པ་ཡིན་ནའི་སྒྲིག་འཛུགས་འདི་སྤོབས་པ་མཐོན་པོ་གི་ཐོག་ནས་ཀྱི་ཆབ་སྲིད་ཀྱི་ ལྷག་པར་དུ་ཡང་རང་བཙན་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་ཤུགས་ཆེ་ནས་གང་ཅི་སྤེལ་དང་སྤེལ་མུས་རེད་ཟེར་ནས་ཞུ་ཡ་ཡིན། ད་ལས་དོན་སྤེལ་ཕྱོགས་ཀྱི་ལེའུ་གཉིས་པ་འདི་སྤྱི་ཚོགས་ཞབས་ཞུ་གི་ལས་དོན་ཆགས་བསྡད་ཡོད་རེད། ཡིན་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ཐོག་མར་དབུ་བརྙེས་པའི་སྐབས་ནས་བྱས་ནས། གངས་ཅན་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་རྡ་ས་ས་གནས་ཀྱི་ཐོག་ནས་ཀྱི་བཞུགས་སྒར་རྡ་རམ་ས་ལ་དབུས་པའི་གི་ཁྱབ་ཁོངས་སུ་གཏོགས་པའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་གཞོན་ནུ་ཡོད་ས་ས་གནས་ཆ་ཚང་གཅིག་ལ་སྤྱི་པའི་གི་གསང་སྤྱོད་སྐྱོན་གནང་ཡ་རེད། སྤྱི་པའི་ལམ་ཁ་བཟོས་གནང་ཡ་རེད། ད་ག་ནང་བཞིན་གྱི་ཁོངས་སོ་སོའི་གི་ས་གནས་ནང་ལོགས་ལ་དབུལ་ཕོངས་ཉམ་ཐག་རྒན་རྒོན་ནད་གཅོང་ག་རེ་ཡིན་པ་ཡིན་ནའི་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་པ་ཡིན་ནའི་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཨང་དང་པོ་དོན་བྱས་ནས་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྤེལ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོའི་གི་བོད་མིའི་འདུས་སྡོད་ས་གནས་ཁག་གི་ནང་ལོགས་ལ་འབྱུང་བཞིའི་གནོད་པ་གཙོས་པའི་གི་ད་དཀའ་ངལ་འདི་འདྲ་བྱུང་བའི་སྐབས་ལ་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ཨང་དང་པོ་དོན་བྱས་ནས་གདུང་སེམས་མཉམ་སྐྱེད་ཞུ་ཡས་རེད། དཔལ་འབྱོར་འདུ་འགོད་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་གནང་ཡས་རེད། ད་གང་ཅི་ང་རང་ཚོའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་སྐྱིད་སྡུག་མཉམ་མྱོང་གི་ཐོག་ནས་གང་ཅི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྣ་མང་ཅིག་སྤེལ་བསྡད་ཡོད་རེད་ཟེར་བཞིན་ཞུ་ཡ་ཡིན། འདི་དང་མཉམ་དུ་གཙོ་བོ་གལ་ཆེ་ཤོས་གཅིག་དེ་སྤྱི་ཚོགས་ཞབས་ཞུའི་ལས་དོན་ནང་ལོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གཙོས་པའི་གི་གསུང་ཆོས་ཆེ་ཁག་གི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྤེལ་ཡ། ད་འདིའི་གི་ཚན་པ་དབྱེ་བ་བྱས་པ་ཡིན་ན་གསལ་བསྒྲགས་ཁང་རེད། ད་ག་ནང་བཞིན་གྱི་བོར་བརླག་ཟིན་པ་དང་ཅ་ལག་དེ་འདྲ་རེད། ད་ག་ནང་བཞིན་གྱི་མེ་འཁོར་བབས་ཚུགས་རེད། ད་ག་ནང་བཞིན་གྱི་གནམ་གྲུའི་ཐང་རེད། དེ་འདྲས་གཙོས་པའི་གི་ཆོས་ཞུ་བ་ཚང་མ་ལོག་ལ་ད་ང་ཚོའི་གི་གཙོ་བོ་དམིགས་ས་དེ་དད་ལྡན་ཆོས་ཞུ་བ་རྣམས་ཚོ་ལ་ས་གནས་ས་ཆ་འདི་ཡང་རྒྱ་གར་ས་ཆ་ཚ་བ་ཆེན་པོ་དང་ས་ཆ་གི་སྐད་ཡིག་ཐོག་ནས་ཀྱི་རྒྱུས་མེད་དུས་ཙམ་པ་ལ་དེ་འདྲས་རང་ལ་སྤྱི་ཚོགས་ཞབས་ཞུ་དང་ཁོང་རྣམ་པ་ཚོ་ལ་གང་ཅིའི་ལེགས་སྐྱེས་དང་ཁོང་རྣམ་པ་ཚོ་ལ་རམ་འདེགས་གནང་ཡའི་ཚུལ་དུ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་ང་ཚོ་ལས་འགུལ་སྤེལ་ཏེ་ཆགས་བསྡད་ཡོད་རེད། ད་འདི་དང་མཉམ་དུ་ང་རང་ཚོ་གི་བོད་རིགས་ཆོས་ཞུ་ཅིག་ཆོས་ཞུ་བ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་དམ་ཚིག་གི་ཐོག་ནས་ཀྱི་ཆོས་ཞུ་བ་སུ་འདྲ་ཅིག་ཡིན་པ་ཡིན་ནའི་དཀའ་ངལ་ག་འདྲས་ཞིག་འཕྲད་པ་ཡིན་པ་ཡིན་ནའི་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་སྤྱི་ཚོགས་ཞབས་ཞུ་ལས་དོན་གྱི་ཐོག་ནས་ཀྱི་ལས་འགུལ་སྣ་མང་ཅིག་བཙལ་བསྡད་ཡོད་རེད། ཡིན་དུས་ཙམ་པ་སྤྱི་ཚོགས་ཞབས་ཞུ་གི་ལས་དོན་ལྷག་པར་དུ་ཡང་གསུང་ཆོས་ཆེ་ཁག་གི་ལས་དོན་འདིའི་སྐབས་ལ་ང་ཚོའི་ངོས་ནས་ཁྱབ་ཁོངས་ཀྱི་ས་གནས་ཁག་ལ་བཀོད་ཁྱབ་བཏང་བྱས་ནས་དང་བླངས་མཁོ་སྒྲུབ་བྱེད་ཡ། ད་དཔལ་དུས་ཀྱི་འཁོར་ལོ་དབང་ཆེན་འདྲ་བོ་ཅིག་ཡིན་པ་ཡིན་ན་འདིའི་སྐབས་ལ་དང་བླངས་300ནས་500བར་དུ་ཚད་གཞི་བཞག་པའི་ཐོག་ནས་ཀྱི་ང་ཚོས་ཀྱི་དང་བླངས་ཞབས་ཞུ་མཁོ་སྒྲུབ་གནང་གི་ཡོད་རེད། ད་དེ་མིན་གྱི་གསུང་ཆོས་ཆེ་ཁག་ལ་མི་མི་འདྲ་150ནས་200། 250གི་བར་དུ་དང་བླངས་ཞབས་ཞུ་འདིའི་གི་ལྟོ་གོས་གསལ་པོ་གོན་བྱས་ནས་ཉིན་མཚན་མ་ལྟོས་པ་བྱས་བྱས་ནས་ད་ཆོས་ཞུ་བ་རྣམ་པ་ཚོ་ལ་སྐུ་ངལ་མ་འཕྲད་ཡག་གི་ཐོག་ལ་ཞབས་འདེགས་ཞུ་བཞིན་པ་ག་རེད། ད་ག་ནང་བཞིན་གྱི་གསུང་ཆོས་ཆེ་ཁག་གི་འདུ་འཛོམས་ཆེན་པོ་ཡིན་དུས་ཙམ་པ་ལ་འདི་འདྲའི་གི་སྐབས་ལ་ཡང་ཅིག་མི་མང་ཅིག་བུ་ཕྲུག་དང་རྒན་རྒོན་དེ་འདྲའི་བོར་བརླག་ཕྱིན་ཡ་རེད། ད་ག་ནང་བཞིན་གྱི་རྐྱེན་འདས་སུ་ཕྱིན་པ་ཡིན་ན་འདིའི་གི་ཤུལ་ལུས་ཀྱི་ད་ཅིག་ཆོས་ཕྱོགས་ཀྱི་བྱ་བ་ག་རེ་བྱེད་དགོས་ཡོད་མེད་ནས་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་འགན་རྐང་བཞེས་ཀྱི་ཐོག་ནས་སྤྱི་ཚོགས་ཞབས་ཞུ་གི་ལས་དོན་ཅིག་སྤེལ་བསྡད་ཡོད་རེད། ཡིན་དུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གསུང་ཆོས་ཆེ་ཁག་གི་སྤྱི་ཚོགས་ཞབས་ཞུ་གི་ལས་དོན་ཤུགས་ཆེ་སྤེལ་བར་བརྟེན་ཅིང་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱིས་ལྷག་པར་དུ་ཡང་ཆོས་ཞུ་ལ་བཅར་མཁན་ཚོས་ཀྱིས་ཐུགས་མཉེས་པོའི་ཐོག་ནས་གང་ཅི་སྒྲིག་འཛུགས་འདི་དམག་མི་སེར་པོ་རེད་ད། ཁྱེད་རང་ཚོའི་ངོས་ནས་ཕྱག་ལས་གནང་བ་དེ་ལ་ང་ཚོའི་ཐོག་ནས་ཀྱི་ལྷག་པར་དུ་ཡང་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་ཟེར་ཅིང་འདི་འདྲས་ཀྱི་བསྔགས་བརྗོད་ཀྱི་ཕྱག་བྲིས་བཏང་ཡ་ཕྱག་བྲིས་བསྩལ་གནང་ཡ་རེད། ད་ག་ནང་བཞིན་ཅིག་ང་ཚོའི་གི་སྒྲིག་འཛུགས་ལ་ཅིག་ད་ཟུར་དུ་མཇལ་འཕྲད་གནང་བྱས་ནས་ད་ཁོ་རང་ཚོའི་གི་བསྟོད་བསྔགས་དང་རྒྱབ་སྐྱོར་དེ་འདྲས་སོང་འདིའི་ཐོག་ནས་ཀྱི་གཞི་དང་ང་རང་ཚོ་བྱེས་གཉིས་ཀྱི་བོད་མི་ཐོག་ལ་མཐུན་ལམ་ང་ཚོས་ཀྱི་མཐུད་རྒྱབ་ཐུབ་ཡ་གཅིག་རེད། ད་2019གི་ལོ་མཇུག་20ནས་བྱས་བྱས་ནས་ད་རྒྱ་ནད་ཏོག་དབྱིབས་ནད་ཡམས་འདི་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་དང་ལྷག་པར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་བོད་མི་འདུས་སྡོད་ནང་ལ་དཀའ་ངལ་འཕྲད་པའི་སྐབས་ལ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ས་གནས་ས་ཐོག་ལ་བཀོད་ཁྱབ་བཏང་བྱས་ནས་ང་རང་ཚོའི་གི་སྒྲིག་འཛུགས་ཀྱི་སྔར་ལམ་བཟང་པོ་ཡོད་པ་དང་ལྷག་པར་དུ་ཡང་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་རིམ་པས་ཀྱི་གྲོས་ཆོད་གཞི་བཞག་གི་ཐོག་ནས་ཀྱི་མི་མང་དཀའ་ངལ་ག་པར་ཡོད་པ་ཡིན་པས་ནས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་སྤོབས་པ་མཐོན་པོའི་ཐོག་ནས་ཀྱི་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་དགོས་ཀྱི་རེད་ཟེར་ནས་ བཀོད་ཁྱབ་བཏང་གནང་ཡ་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་དེའི་ཁུལ་གྱི་རྡ་རམ་ས་ལ་གཙོས་པའི་གི་ས་གནས་ཁག་ལ་དཔལ་འབྱོར་གྱི་ཐོག་ནས་ཀྱི་མཐུན་རྐྱེན་ཞུ་ཡ་རེད། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡ་ས་ལ་མར་བབས་བྱས་ནས་ད་མི་མང་ལ་གང་ཅིའི་ལས་ཀའི་ཐོག་ནས་ཀྱི་སྤྱི་ཚོགས་ཞབས་ཞུ་ད་ཅིག་སྐུ་ཕུང་མེ་སྲེག་གནང་ཡ་རེད། སྨན་ཁང་ཁག་ལ་བཅར་ཡ་རེད། ད་ག་ནང་བཞིན་ཟུར་བཀག་གི་ཁང་པ་བརྗེ་བ་གནང་ཡ་རེད། ཡིན་དུས་ཙམ་པ་འདི་འདྲའི་གི་ཐོག་ནས་ཀྱི་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྣ་མང་ཞིག་སྒྲུབ་ཐུབ་པ་བྱུང་ཡོད། དེ་ད་ང་ཚོ་གི་ཡ་ཊི་པ་རོཌ་སྐྱིད་རོང་གྲོང་ཚོ་རེད། དེ་ཆ་ཚང་རེད། ཨ་ནི་དེ་ནས་མར་དགུ་བཅུ་གསུམ་གཡས་གཡོན་རེད། དེ་ནས་ཚུར་ཀིརྟི་གྲྭ་ཚང་གཡས་གཡོན་རེད། ད་གང་ལྟར་དེ་ནས་པད་མ་ཐང་གཡས་གཡོན་ནས་བྱས་བྱས་འདུག་སེ་མཇུག་སྒྲིལ་བ་ཡིན། དེ་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་རེད། དེ་ནང་བཞིན་ས་གནས་གཞོན་ནུ་ཁག་ནས་ད་ལྟའི་ཛ་དྲག་གནས་སྟངས་དེ་ལ་ཡ་ནི་དང་བླངས་ཀྱི་སྤྱི་ཚོགས་ཞབས་ཞུ་གང་ལེགས་གང་ཡོང་གང་ལེགས་གནང་བཞིན་པ་རེད། དེ་རྣམ་པ་ཚོ་གི་སོ་སོ་ངོས་ནས་ཅིག་འཕྲོད་བསྟེན་ལ་ཟུར་གྱི་རེད། བསམ་བློ་བདག་གཅེས་གནང་རོགས་གྱིས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོའི་གི་བོད་རང་བཙན་འཐབ་རྩོད་རེད། ལྷག་པར་དུ་ཡང་རྩ་དོན་མི་རིགས་ཀྱི་གནད་དོན་གྱི་ཐོག་ལ་གནས་དགོས་འདི་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ད་ལྟ་བར་དུ་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་ནང་བཞིན་མུ་མཐུད་ནས་ང་རང་ཚོའི་གི་གཞུང་སྒེར་མང་ཚོགས་ཚང་མས་ཀྱི་རྒྱབ་སྐྱོར་ཡོང་བ་ལ་ང་ཚོའི་གི་རེ་བ་ཡིད་ཆེས་དང་གདེང་ཚོད་ཆེན་པོ་ཡོད། ད་ག་ནང་བཞིན་སྒྲིག་འཛུགས་འདི་ཨ་ནི་གཅིག་སྒྲིག་འཛུགས་ཆེན་པོ་ཡིན་དུས་ཙམ་པ་ལ་ད་ལྟའི་བར་དུ་སྐུ་ངལ་འཕྲད་པ་དེ་འདྲ་མང་པོ་བྱུང་ཡོད་རེད་དེ། ཡིན་པའི་ནས་ཀྱི་སྒྲིག་འཛུགས་ནང་གི་ཡོད་པའི་གི་ཚོགས་མི་ཚང་མས་ཀྱི་སེམས་ཀྱི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་སྒྲིག་འཛུགས་བཙུགས་པ་ནས་བྱས་ནས་བཀའ་མངགས་ཕེབས་པ་ནང་བཞིན་བྱས་ནས་དཀའ་ངལ་འདྲ་མིན་ཇི་མང་འཕྲད་བྱུང་ཡང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས་ཞེས་པ་ནང་བཞིན་གྱི་དཀའ་ངལ་ག་རེ་ཞིག་འཕྲད་པ་ཡིན་པའི་ནས་གདོང་ལེན་བྱེད་པའི་ཐོག་ནས་ཀྱི་ད་ལྟ་ང་ཚོ་མུ་མཐུད་ནས་བྱ་རྒྱུ་བྱེད་བཞིན་པའི་སྒང་ཡིན། ཡིན་དུས་ཙམ་པ་ལ་སྒྲིག་འཛུགས་འདིའི་གི་ཐོག་ནས་ཀྱི་གངས་ཅན་དགྲ་བོ་རྒྱ་དམར་གཞུང་ལ་ཁ་གཏད་བཅག་ཡས་ཀྱི་ཐོག་ལ་མུ་མཐུད་ནས་དཀའ་ངལ་ཆེ་ཆུང་ག་འདྲ་ཅིག་ལ་ལྟོས་པ་ནས་ཀྱི་ཨ་ནི་གདོང་ལེན་བྱས་བྱས་ནས་ང་ཚོ་མུ་མཐུད་ནས་བྱ་རྒྱུ་ཅིག་རེད་ཅེས་ཞུ་ཡ་ཡིན། རྒྱལ་ལོ་རྒྱལ་ལོ་བོད་རྒྱལ་ལོ།